བོད་ཀྱི་སྐད་ཡིག་ཟེར་དུས་སྐབས་ལ་སོ་སོའི་ཕ་སྐད་ཡིན་པ་སོང་ཙང་། ཨ་ཕའི་ཁ་ཕོར་གཙང་ཞིང་གི་བཟོ་འདྲ་བྱས་ནས་བསྟོད་བསྔགས་ཞུ་བ་གལ་མིན་འདི། ད་ལྟ་ས་ཡི་གོ་ལ་འདིའི་སྟེང་དུ་རྒྱལ་སྤྱིའི་གནས་ཚུལ་དང་བསྟུན་པ་ཡིན་ན། སྐད་ཡིག་7000་ལྷག་ཅིག་ད་ལྟ་གསོན་གནས་ཡོད་པ་ཡིན་པ་རེད། གསོན་གནས་ཡོད་པའི་སྐད་ཡིག་7000་ལྷག་དེའི་ནང་ལ། ནང་པའི་ཆོས་དང་ནང་དོན་རིག་པའི་གཞུང་ལུགས་ཀྱི་རང་རྩོམ་དང་སྒྲ་སྒྱུར་གཉིས་ཆའི་ཐོག་ནས། གྲངས་འབོར་གྱི་ཆ་ནས་ཡིན་མིན་འདྲ་འདུག་སྤུས་ཀ་གི་ཆ་ནས་ཡིན་མིན་འདྲ་འདུག་བོད་སྐད་ནང་ལ་རྩེ་ཕུད་དེ་ཆགས་ཀྱི་ཡོད་རེད་ཟེར་འདི་ངས་སྔས་མ་ནས་ཞུ་བསྡད་ཀྱི་ཡོད། ད་ལྟ་བར་དུ་དེ་མ་རེད་ཟེར་ནས་དགག་པ་བཅོ་མཁན་གང་ཡང་བྱུང་མ་སོང་། ངས་ཞུས་བསྡད་པ་དེ་ང་རའི་ཚོད་དཔག་རེད་མ་གཏོགས་པའི། དངོས་སུ་ས་གནས་ས་ཐོག་ལ་ཕྱིན་ནས་གྲངས་ཀ་རྒྱག་མཁན་དང་མཚུངས་བསྡུར་བྱེད་མཁན་དེ་འདྲ་གང་ཡང་ཡོད་མ་རེད། དེང་སང་གི་སྐད་ཆ་དང་རབ་བྱས་པ་ཡིན་ན། སར་ཝེ་བྱས་ནས་གྲུབ་འབྲས་ཐོན་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་ངས་ཚོད་དཔག་ལ་འདུག་ཞུ་ཡ་དེ་གལ་སྲིད་དེ་བདེན་པ་མིན་པ་ཡིན་ན། དེང་རབས་ཀྱི་བྱུང་རབས་སྨྲ་བ་དང་གྲངས་ཚད་སྨྲ་བ་དེ་ཚོས་ངའི་སྐད་ཆ་དེ་བདེན་པ་མ་རེད་ཟེར་ནས་གསུང་དགོས་ཡ་གི་ཐུགས་འགན་ཡོད་རེད། ད་ལྟ་བར་གསུང་མཁན་བྱུང་མ་སོང་། མ་འོངས་པ་ལ་དེ་འདྲའི་གསུང་མཁན་ཡོད་ན་དགའ་བསུ་ཞུ་ཡ་ཡིན། གསུང་མཁན་མ་བྱུང་གི་བར་དུ་ངས་ག་རེ་ཞུ་དགོས་ཟེར་ན། ནང་དོན་རིག་པའི་གཞུང་ལུགས་བོད་ཀྱི་སྐད་ཡིག་གི་ནང་ལ་སྐད་ཡིག་གཞན་པ་ནས་སྒྲ་བསྒྱུར་བ་དང་། སྐད་ཡིག་རང་གི་ཐོག་ལ་ཐད་ཀར་རྩོམ་པ་གཉིས་ཆ་ལོ་བོད་ཀྱི་སྐད་ཡིག་ནང་ལ་ཡོད་པ་ནང་བཞིན། འཇིག་རྟེན་འདིའི་སྐད་ཡིག་གཞན་པ་གང་གི་ནང་ལ་ཡོད་མ་རེད་ཟེར་འདི་ཅིག་ཞུ་གི་ཡོད།